དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ལེ་ཚན་འདིའི་ནང་ལ་སླར་བསྡུའི་ནང་ཚན་རྣམ་དབྱེ་དང་པོའི་རྣམ་གཞག་ཞུ་གི་ཡིན། དེ་ལ་ཡང་ཐོག་མར་རྣམ་དབྱེ་གཅིག་གོ་དོན་ཞུས་པ་ཡིན་ན། སྤྱིར་རྣམ་དབྱེ་གསུང་ཡག་དེ་ག་འདྲ་ཞིག་ལ་འཇོག་གི་ཡོད་རེད་ཞེ་ན། རྣམ་དབྱེ་ཞེས་པ་དེ་རྣམ་པར་དབྱེ་བ། ཆོས་གང་ཡང་རུང་བ་ཞིག་དཔེར་ན་གཟུགས་སྒྲ་དྲི་རོ་ལྟ་བུ་གང་ཡང་རུང་བ་ཞིག་ཐ་དད་དུ་དབྱེ་སྟེ་བརྗོད་པ་ཞིག་ལ་རྣམ་དབྱེ་ཞེས། དཔེར་ན་གཟུགས་ཞེས་པའི་གནས་སྐབས་སུ་གཟུགས་ཁོ་རང་ལོགས་སུ་དབྱེ་བ་ལས་གཞན་གྱི་རྣམ་པ་གཞན་གོ་གི་མེད་པ་དང་། རྣམ་པ་ཐ་དད་རྟོགས་ཀྱི་མེད་པ་དེ་ལ་རྣམ་པར་དབྱེ་བ། འདི་ཅིག་ལ་གོ་དགོས་པ་རེད། ཞིབ་པར་ཞུས་པ་ཡིན་ན་དེ་ནི་མར་སྒྲོག་སྦྱང་ཞུ་གི་ཡིན། སྤྱིར་རྣམ་དབྱེ་ཞེས་པ་མིང་དང་ཚིག་གཞན་དང་མ་འདྲེས་པར་རྣམ་པ་ཐ་དད་དུ་དབྱེ་ཞིང་འབྱེད་པར་ནུས་པའི་སྒྲའི་ཡན་ལག་ཏུ་གྱུར་པའི་ཚིག་ཕྲད་ལ་རྣམ་དབྱེ་ཞེས་པའི་དོན་ཏེ། དཔེར་ན་ནམ་མཁའ་ཞེས་བརྗོད་པའི་སྒྲ་དེ་ལ་འབྱུང་བ་གཞན་ས་ཆུ་མེ་རླུང་དང་ཁང་ཁྱིམ་མུན་པ་ནགས་ཚལ་ལ་སོགས་པ་མིང་གང་གིས་ཀྱང་མ་འདྲེས་པར་སྒྲའི་ཆ་ཤས་སྟོན་ཐུབ་པ་བཞིན་ནོ། ད་ལྟ་སྐབས་སུ་བབ་པ་དེ་རྣམ་དབྱེ་དེ་དེ་གསུང་ཡ་དེ། དཔེར་ན་ནམ་མཁའ་ཞེས་པ་དེ་ངོ་བོ་ཙམ་སྟོན་པ་རེད་པ། ངོ་བོ་ཙམ། ནམ་མཁའ་ཞེས་བརྗོད་དུས་ཙ་ནས་ནམ་མཁའ་ཁོ་རའི་མིང་སྟོན་པར་མ་གཏོགས་ཅིག་གིས་ཨ་ནི་འབྱུང་བ་གཞན་ས་དང་ཆུའི་རྣམ་གཞག་བསྟན་ཡོད་མ་རེད་པ། ད་ག་ནང་བཞིན་གྱི་ནམ་མཁའ་ཞེས་བརྗོད་པ་ལ་ནམ་མཁའ་བཟང་ངན་དང་མཐོ་དམན། མཁའ་དབྱིངས་ཆེ་ཆུང་སོགས་རྣམ་གཞག་བཤད་མེད་པ་རེད། བྱས་ཙང་འདི་ལ་ཡང་རྣམ་དབྱེ་དང་པོའི་རྣམ་གཞག་ངོ་བོ་ཙམ་སྟོན་པ་ཟེར་བ། ད་འདི་ནང་བཞིན་གྱི་ཕར་རིགས་བསྒྲེས་བྱས་རྣམ་དབྱེ་གཞན་རྣམས་ཀྱང་དེ་བཞིན་རིགས་བསྒྲེས་ཏེ་ཤེས་པར་འགྱུར་གསུང་ཡ་དེ། དཔེར་ན་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ན། ལས་སུ་བྱ་བ་གང་ཞིག་ཡིན་ན་ལས་སུ་བྱ་བའི་ཁོ་རའི་ཁོངས་སུ་གཏོགས་མ་གཏོགས་ཅིག་ད་ནི་གསུམ་པའི་ཁོངས་སུ་གཏོགས་མ་རེད་པ། ཕར་ལོགས་ཀ་འདུག་ཤེས་པར་འགྱུར་གསུང་ཡ་འདུག་ཟེར། རྣམ་དབྱེ་དང་པོའི་གོ་དོན་ནི། ཤེས་བྱའི་ཆོས་གང་ཡང་རུང་བ། རང་གི་ངོ་བོ་ཙམ་གཙོ་བོར་སྟོན་པ་ལས་དེའི་ཁྱད་པར་མི་སྟོན་པ་ཞིག་ལ་རྣམ་དབྱེ་དང་པོ་ཞེས་བརྗོད། གསུང་དུས་ཙ་ནས་དཔེར་ན་ཤེས་བྱའི་ཆོས་གང་ཡང་རུང་བ། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདོད་པའི་ཤེས་བྱའི་ཆོས། སྐབས་སུ་བབ་པ་དེ་དཔེ་མཚོན་ཙམ་ཞུས་ན། དཔེར་ན་བུམ་པ་ཞེས་བརྗོད་པའི་གནས་སྐབས་སུ་བུམ་པ་རང་གི་ངོ་བོ་ཙམ་སྟོན་པ་ལས། དེའི་ཁྱད་ཆོས་གསེར་གྱི་གསེར་བུམ་མམ་ཟངས་བུམ་མམ་དངུལ་བུམ། ཨ་ནི་བུམ་པ་ཆེ་ཆུང་སོགས་དེ་ཁྱད་པར་བ་ཁྱད་ཆོས་གང་ཡང་མི་སྟོན་པ། དེ་ཡིན་ཙང་དེ་ལ་བུམ་པ་ཞེས་བརྗོད་པ་ཡིན་ན་དེ་ངོ་བོ་ཙམ་སྟོན་པ་རེད་པ། འོ་དེ་ཅིག་ལ་ཡང་རྣམ་དབྱེ་དང་པོ་ཞེས་ཞུ་གི་ཡོད། དེ་ལ་ཡང་དཔེར་ན་དཔེ་བརྗོད་ཞུས་པ་ཡིན་ན། བླ་མ། དཔེར་ན་བླ་མ་ཞེས་པ་ཡིན་ན། བླ་མ་ཁོ་རང་གི་བླ་མའི་མིང་ཙམ་སྟོན་པ་མ་གཏོགས་ཅིག་བླ་མ་བཟང་ངན་དང་བླ་མ་མཐོ་དམན་དང་དེ་འདྲའི་ཁྱད་ཆོས་སྟོན་ཡོད་མ་རེད་པ། འོ་དེ་ལ་ཡང་བླ་མ་ཞེས་པ་དེ་རྣམ་དབྱེ་དང་པོ་ཡིན་གསུང་ཡ་རེད། ད་ག་ནང་བཞིན་གྱི་སངས་རྒྱས། གཙུག་ལག་ཁང་། དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ལ་ཆ་བཞག་པ་ཡིན་ན། དགེ་བའི་བཤེས་གཉེན་ཞེས་བརྗོད་པ་མ་གཏོགས་དགེ་བའི་བཤེས་གཉེན་བཟང་ངན་དང་མཐོ་དམན་དང་སོགས་པའི་རྣམ་གཞག་གང་ཡང་མི་སྟོན་པ་རེད། དེ་ལྟ་བུ་ཞིག་ལ་རྣམ་དབྱེ་དང་པོ། ད་ག་ནང་བཞིན་གྱི་སློབ་མ། དཔེ་ཆ། སློབ་གྲྭ། གློག་ཀླད། ལྕགས་བྱ། གནམ་ཐང་། ལྕགས་བྱ་ཟེར་ན། ད་ང་ཚོ་བོད་སྐད་ལ་ཡང་གནམ་གྲུ་ཟེར་ཡོད་པ། གནམ་གྲུ་ལ་ཡང་ལྕགས་བྱ། ལྕགས་ཀྱིས་བཟོས་པའི་གཤོག་པ་ཅན་ཡོད་པ་གང་ཞིག་ལ་གནམ་ལ་འཕུར་ལ་འགྲོ་གི་ཡོད་ན་ལྕགས་བྱ་ཟེར་སྲོལ་ཡོད་རེད། གནམ་ཐང་། བོད། རྒྱ་གར། ལས་ཁུངས། ཀུན་དགའ་ར་བ། བློ། བློ་ཟེར། བློ་ཞེས་པ་དེ་སེམས་ཀྱི་མིང་གི་རྣམ་གྲངས་རེད་པ། རྣམ་པར་ཤེས་པ། འཇའ་ཚོན།